ཨོ་ཚང་མ་ལ་ཡ་ད་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ཨ་ནི་བེ་ལ་ཀོ་བི་ནི་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ར། ད་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཁོ་ཡི་ཅོག་ཏུ་གི་ཞོགས་ཀས་ལངས་ཚར་ད་མགོ་བཀྲུས། ཨ་ནི་སློབ་གྲྭ་འགྲོ་གྲ་སྒྲིག་བྱེད་དེར་ད། ང་དེ་མོག་མོག་ཡོད། དང་མོག་མོག་ལྷག་རྒྱུ་དེ་ཕ་རའི་བཏང་ཕྱིན་པ། ཀྱི་མ་ནི་ཧོབ་ཏུ་མ་ཁོ་ཡོད། དོང་པོ་རི་ཚོ་ཚུར་ལས་ཡོན་ཆབ་ཕུལ་བྱེད་སྟེར་ཀྱི་མ་ནི་ཏིས་ཏིས་ར། ཧོབ་ཏུ་མ་གོ་ན་སྟ་གོ་གོ་ཅིག་བྱས་ཅོ་གོ་ཆི་ཨ་ནི་ཨ་ག་རེ། ཞི་མི་ལངས་ཏེ་ཤི་གོ་སྐྱུག་སྐྱུག་གོ་འགྲོ་འགྲོ་དེ་ཤི་ཨ། ཨ་ནི་འོ་ཅོ་རྒན་ལགས་དགོངས་པ་ཞུས་པ་ནི་ཆུ་ཚོད་8་ལ་དགོངས་པ་ཞུས་རེ་ཡོད། སྐད་ཆ་ག་དེ་ཉལ་འགྲོ་གོ་ར། ཨ་ནི་གོང་དུ་ཉལ་དེ་ཤི་ད་ཏིས་ཉལ་ཡིན་ས་ས་ཡ་མི་ལས། ཡིན་དེ་ཞི་མི་ཞི་མི་སོས་ད་ས་ཡ་མི་ལས། ཡིན་དེ་ཕ་རའི་ར་ཡ་སྣུམ་ཏིས་ཅིག་སྐྲ་ཡིན་པའོ་དེ། ཁོ་ནི་ཉལ་དེ་ཤ་ཆེ། དེ་ནི་ཐོབ་ཐོབ་ནའི་དུ་ད་ཡོད་ཅོག་ཏུ། ཞོའི་ལངས་དུས་ཡང་ཐང་པོ་ནང་ཉལ་འགྲོ་རེད་དུ་ད་ར་ཡ། དོང་པོ་བཀྲུས་ཚང་མ་ཅི་ཟེར་ཧོ་དུ་མ། ཕར་རི་དེ་སྐྱུག་དེ་ཞོའི་ཅོག་ཏུ་སྐོར་སྐོར་འགྲོ་ལ་དེ་ཤི། ཨ་འདུག་སེ་རེད། ད་དེ་ང་ཉི་མ་གཉིས་ཀ་ནང་དེ་རེད། ཏིས་དྲ་ན་ད་ཡི་དེ་ཆེ་ར། ལ་སོ། ང་ཅི་རུ་ཊིན་འདིར་ཞུ་གི་དག་པ། ཞུ་གི་ཞོགས་ཇ་ཟེར་ར་དག་པ་དེ་ད་ཡ། དེ་དེ་ལོག་ལོག་ཤིན་ཏུ་དགའ་ཆེ། ཞོགས་ཇ་གྲུབ་སོང་། ཞོགས་ཟས་མོག་མོག་11་ལྷག་ད་ཆ་ཚང་ཟ་ཡིན་པ་ངས། ཞིམ་པོ་བྱུང་། ཁ་ཅིག་ནང་ལོགས་ཚང་མ་འདིར་ག་རེ་ཚལ་རྐྱང་རྐྱང་རེད་ཡ། ཨ་ནི་ཚལ་སྣ་ཁ་ཤས་ཤིག་ཡོད་རེད། ཨ་ནི་ན་པ་ནིར་ཡོད་མ་རེད། ཁ་ཅིག་ང་ཌེ་རི་པྲོ་ཌག་དེ་ཚོ་དེ་མ་ཟ་ལ་ཟ། སྤང་དགོས་རེད་ལ་ཟེར་ཡ། འོ་འདི་གི་ད་སིས་ལ་ནི་ཡོད་ས་ར། འོ་འདི་གི་ད་ང་པ་ནིར་བཞག་ཡིན་པ། མིན་ཟླ་བ་ད་ཏིས་ཤོར་སོང་ཡ། སྤྱི་ཟླ་8་པ་ནང་ལ་ཡ། ད་ང་སྤྱི་ཟླ་9་པ་དང་10་པ་དེ་ད། གཙང་མ་གཙང་རྐྱང་སྤང་དགོས་བསམ་ས། ཁ་ལ་ཡང་མིན་ཟ་དེ་ནས་ཨ་ནི་ཁ་ལག་མ་འཛེམ་ན་ཡང་ཆོ་མི་འདུག་ཨ་ནི་འོ་དེ་གི་ད་ང་ད་བདུན་ཕྲག་གཅིག་འགྲོ་འགྲོ་ཟེར། ཞོའི་ཆུ་ཚོད་6་པ་ཡོད། མཚམས་མཚམས་6་པ་མཚམས་མཚམས་6་པ་ཡོད་ལབ་ཀྱི་ར། ཨ་ནི་སྐར་མ་45་50་ཅིག་ལུས་རྩལ་རྩེ། ཨ་འདི་ནི་མ་ལེ་ཨ་ང་འདི་བཏུང་གི་ག་སེ། ག་སེ་བཏུང་ཚར་ཏེ། ཆུ་ཚོད་ནང་ག་སེ་བླུགས་ནས་སྦངས་ནས་བཞག་ཨ་ནི་ལུས་རྩལ་རྩེ་ས་ར་མ་ལེ་གྲོགས་གཏོང་པ་བཏུང་། ཨ་འདི་ཤུ་ལ་ཆུ་ཚོད་ཕྱེད་ཀ་ལྷག་རྗེས་ལ་ཨ་ནི་བུད་མེད་འདི་ཟ། ཨ་ཆུ་ཚོད་ཕྱེད་ཀ་རྗེས་ལ་ཨ་ནི་འདི་ཟ་བར་ཞོགས་ཟས་ཟ། འོ་འདུག་སེ་རེད་ངེད་ཀྱི་རུ་ཊིན་ད་ར། ཨ་འདི་ད་འདི་བཀྲུ་བ་བྲེལ་དེ་ཚང་མ་བྲེལ། ད་བཀྲུ་ས་ནང་ལོགས་ཡོད་མ་རེད། ད་ཡང་ཕྱི་ལོགས་འགྲོ། ད་ལྟ་ཆར་པ་སིབ་སིབ་རྒྱག་འདུག་འོ་དེ་ཆར་པ་ཆད་ན་ང་འདི་ཚང་མ་བཀྲུས། ཨ་ནི་ཁོ་ལ་གར་སོ་འདུག་ད་ཡ་ད་ཁོ་ཞེ་མི་ལངས་ད་ས། ཨ་ནི་ད་དེ་སི་ཉལ་རེ་ཤི་ཁོ་ད་ཡ། དེ་ཞེ་མི་ལངས་མགོ་ན་ཞིག་ལ་གཉིད་མང་པོ་འཁྲུག་ད། འོ་འདི་གི་འདི་སེ་ཡིན། ད་ཆར་པ་རྒྱག་ད་ང་དེ་ནས་ཅོ་བྲེལ་ད། འདི་དེ་མི་འདུག་བ་ལ་བྲེལ་རེ་ཆར་པ་རྒྱག་འདུག་ཡོང་ཉལ་དེ་ཤིན་ཆེ། མགོ་དུམ་བུ་ཡོད་ཉེ་དེ། ཁ་ཅིག་ན་གང་ཞིག་ཐོབ་དང་ལས་འགྲོ། ཡག་པོ་དྲན་ན་ང་ཚོ་འདི་པོ་སི་བྱེད་ག་འགྲོ་ཡིན་པ། འདི་རྒན་བེ་རི་རྒྱལ་མཚན་ཡོད་ཅི་རེད། ཁ་སང་ཉི་མ་དེབ་འདི་རྒན་བེ་རི་རྒྱལ་མཚན་གྱི་བོད་ཡིག་སྦྱང་ཡས་ག་ཅིག་དེབ་འདི་ཏོ་དགོན་པ་ཁག་ལ་མང་པོ་བཞག་འདུག་ར། ཨ་ནི་འོ་དེ་ད་དེ་ལ་མང་དྲགས་ཕ་ལ་འདང་གི་མེད་ས་ར། འོ་དེ་ནི་རྒན་ལགས་ཀྱིས་པོ་སི་བྱེད་རོགས་ཟེར་ལ་ས། ཨ་ནི་དེ་རིང་རང་དེ་རྒྱག་དེ་སི་པི་རིན་སི་ཐུབ་བསྟན་གྱིས་རྒྱག་དེ་སི་ཡ། ཨ་ནི་འོ་དེ་ད་ཁོ་དྲག་པ་ཡིན་ན་ཨ་ནི་ང་ཚོ་པོ་སི་བྱེད་ག་འགྲོ་ཡིན། མ་དྲག་ན་ཨ་ནི་ཡང་རྗེས་གཟའ་མིག་དམར་འགྲོ་མ་ཞིག་བཏང་ཡ་ར་ཡ་མ་ཤ། ག་ར་ས་རེད། ནད་པ་ཁ་ལག་གར་ཟོས་ན་ཅིག་ཟོས་ཤིག་ཁི་ཅི་རི། ཁི་ཅི་རི་དེ་ཡོད་དེ་སི་ཁོ་ཡོད་དེ་པོ་རེད་ཡ། ཞིམ་པོ་རེད་ས། ཚ་མི་ཚ། ཚ་མི་འདུག་དེ་སི་ག་ཚ་གི་ལ། ད། ཚེ་ལས་འབོན་སི་ད། དལ་ད་དེ། ད་ང་ཚོ་ཁ་ལག་ཟ་ཁ་ལག་ཟ་ས་ར་འདི་ཤོད་ཅིག་ཉལ་ཡིན་པ་ཡང་ང་ཡི་གཉིད་ཤོར་ཞིག་ཁོ་ཡོད་དེ་ཉར་ཆུ་ཚོད་3་པ་ཡོད་སོ་གཉིད་ཤོར་ཞིག་ད་3་ཆ་3་འགྲོ་རུ་འདུག་ར། ཨ་ནི་འོ་དེ་ད་ད་ཡ་ལང་། ཨ་ནི་ཁོ་སྐྲ་ཞིག་སྟུག་པོ་སོང་ས་སྐྲ་ཡོད་ཀྱི་མགོ་རིང་པོ་སྐྱེས་ད། ད་ཀ་ལར་ད་བཏང་ཡ་མ་རེད། སྐྲ་ཁོ་ར་དཀར་པོ་རེད་ཡ། ཀ་ལར་མང་པོ་བཏང་ར་དེ་དཀར་པོ་མང་འགྲོ་ངེས་འགྲོ་ཅིག་བྱེད་དུ་དེ་མིག་ལ་གནོད་ར་ཀ་ལར་དེ། ཚོན་ཁྲ་དེ་ཡོད་དེ་ཡ། ཁོ་ངས་ཀ་ལར་ཚོན་ཁྲ་ད་མ་བཏང་ལེན་པ་སྐྲ་གཏུབ་ན་ཡང་དཀར་པོ་དེ་གཞན་ཚོ་འགྲོ་མཐོང་མི་འདུག་འོ་དེ། ཨ་ནི་ང་ཚོའི་སྐྲ་གཏུབ་པ་འགྲོ། ཨ་འདི་ཞིག་ལ་སྐེམ་ཞི་བ་ལ། སྐོར་ར་སྐོར་ར་འགྲོ། ཨ་ནི། དགོང་དག་ཡང་དེ་ཛམ་བུ་ལ་འགྲོ་ཡོད། འོ་ནི་དེ་ཅིག་རྒྱག་ཡིན་པ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ལ་ནི་ཞུ་ཡིན། ཚང་མ་ལོ། ཨ་ནི། བརྙན་ཐུང་ད་ག་རང་འགྲོ་གི་རེད་ད་ཡ། ཨ་ནི་ད་ཉི་མ་ཉང་དེ་དེ་རོགས་འགྲོ་རེད་བརྙན་ཐུང་། ལགས་སོ། ཨ་ནི་ཇེ། ད་སོ་རེད་འདི། ས་ཚར་ད་ཡ། འདི་མང་པོ་བཙལ་ཚར་ད། ཚར་གཅིག་དང་གཅིག་ཐོབ། གཅིག་དང་གཅིག་ཟ་སོང་ཙང་། ད་ཡང་གསར་པ་གན་གསར་པ་འགོ་ཚུགས་རེད། སྒོམ་རྒྱག་ག་སླེབས་ཡིན་པ། དགོན་པ་འཁྲིས་ལ་སྒོམ་རྒྱག་ག་སླེབས་ཡིན། ཨོ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉི་མ་ཁ་ཤས་ཀྱི་རྗེས་ལ་བརྙན་ཐུང་བཟོ་གི་ཡོད། ང་རང་ཡང་ད་རྣམ་གྲོལ་གླིང་གི་དགོན་པ་གི་རྒྱབ་ལ་ང་ཚོ་ཊུ་རི་སི་ཊི་སླེབས་ས་བརྗོད་ར། འོ་འདི་ང་ཚོ་སྤང་ལ་བསྡད་ཀྱི་ཡོད། ང་རང་གཉིས་ད་ཆུ་ཚོད་6་པ་རེད་ཤག་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཨ་ལས་ཆ། འོ་དེ་ད་ག་སེ་བསྡད་ཡོད། ཨ་ནི་ཁ་སང་བརྙན་ཐུང་སྔོན་ག་ཞིག་དེ་ལ་ད། ང་རང་གཅིག་པོ་བསྡད་ཡོད་ལབ་ནི་མི་འདུག་འོ་དེ་ག་བརྙན་ཐུང་དེ་ལ་མི་ཁ་ཤས་ཀོ་མེན་ཊི་སྤྲད་ཤག་ལས་ཀ་རྙེད་ནི་ཡོད་ཨ། ཨ་ནི་ག་ཅི་རེད། ཨ་ནི་ག་རེ་མིན་ན་ཁྱེད་རང་ཚོ་ག་རེ་ཧྥ་རན་སི་འགྲོ་ཡ་རེད། འགྲོ་ཡ་འགྲོ་ལ་འདུག་ཡ། ཨ་ནི་འོ་དེ་ད་ལན་རྒྱག་དགོས་སོང་ཟེར། སྔོན་ནི་ད་དེ་ངས་ཚོ་ད་ཧ་གོ་རེད་ཡ། ང་ངའི་བརྙན་ཐུང་ལ་ཤེས་ཚར་ཡིན་ར། ཞུས་ཚར་ཡིན་པ་ག་རེ། ང་དེ་ད་ང་སུ་ཕྱིན་ནི་ད་ཟླ་བ་གཉིས་སུ་འགྲོ་རྗེས་འདིར་ལྷོད་ལྷོད་ཕྱིན་བསྡད་ཡིན་ལབ་པ། ཨ་ནི་འོ་དེ་གི་རེད། ཨ་ནི་ལས་ཀ་ད་རྙེད་ནི་ཡོད་རེད། ད་ལས་ཀ་ང་བཞག་ཡིན་པ། ཨ་ནི་ད་ཕྲུ་གུ་ལྟ་ཡ་ད་ང་དེ་དཀའ་ལས་ཁག་འདུག་ར། ནུ་ཧ་གོ་ར་ད་ཚང་མ་ཁོ་ཧ་གོ་ར། འོ་དེ་གི་ཨ་ནི་ང་རང་གཟུགས་པོ་གི་དེ་ཞིག་དེ་ག་ལ་ཐང་ཆད་ངེས་འགྲོ། བར་སྐབས་དེ་ནི་འགྲོ་ཅིག་ཆགས་སོང་། ད་སྔོན་དེ་མང་པོ་བྱུང་རེད་ཡ། འོ་དེ་གི་ད་ང་དེ་ཞིག་ཁག་པོ་འགྲོ་ཞིག་འདུག་ཡ། ལ་འཛིན་གྲྭ་ནང་ལོགས་ལ་ག་ལ་ད་ཧེན་ཌལ་བྱེད་ལ་འོ་ར་འཛིན་སྐྱོང་འཛིན་གྲྭ་ནང་ལོགས་ལ་འཛིན་སྟངས་ར། འཛིན་སྐྱོང་བྱེད། འཛིན་སྐྱོང་བྱས་དེ་ཁག་པོ་འགྲོ་འདུག་ཡ། འོ་དེ་གི་ད། གཟུགས་པོ་ཐོབ་ཐོབ་ཐང་ཆད་ངེས་འགྲོ་ཁྱེད་ཚོ་ཆགས་ཀྱི་འདུག་ཡ། ཨ་ནི་འོ་དེ་གི་ད། ནུ་ལ་ལ་བྱས་ནུ་གི་ཨ་ནི་ད་ང་སུ་ཕྱི་ལ་ར་ད། ཨ་ནི་ད་ཟླ་བ་གཉིས་སོ་དུ་ཟིན་ནས་ང་སུ་ཕྱིན་བསྡད་རེད་ལན་ཞུ་ཡིན། ཨ་ནི་ཧྥ་རན་སི་ད་འགྲོ་ཡ་མ་རེད། ཧྥ་རན་སི་བཏང་ངེས་ཡིན་ན་འགྲོ་ད། དེ་མ་ལ་ཤོ་ཧྥ་རན་སི་བཏང་ངེས་ཡིན་ན། ལ་ད་ལ་ཞེས་པ་ལས། དེ་མ་ཧྥ་རན་སི་བཏང་ངེས་ཡིན་ན་ཨ་ནི་ཝེལ་ཀམ་ཡིན། དེ་མ་ལ་ཧྥ་རན་སི་ བཏང་ངེས་ཡིན་ན་འགྲོ། ཨ་ལས་ང་ད་ང་ཚོ་གན་བསྡད་ད་ཡ། ཨ་ནི་ནུ་གཞན་པ་ལ་ཡ། གཞན་པ་ལ་ཨ་ནི་དེ་མ་ག་ལ་འོ་རེད། རེ་སི་ཊི་ར་ད་ཌོག་ཊར་གི་ཨེས་ཌོག་ཊར་ག་ལ་འོ་རེད། པི་རི་སི་ཀ་རའིབ་བྱེད་ཀྱི་ཨེཌ་ཝའིས་བྱེད་ཀྱི་ན་ཞིག་ར། ཨ་ནི་ངལ་གསོ་རྒྱབ་ལ་སོ། ཨ་ནི་ག་ལ་འོ་རེད། གཟུགས་པོ་ན་གཟུགས་པོ་ལ་རེ་སི་ཊི་ཡག་པོ་སྤྲད་འགྲོ་ལ་སོ། སྨན་ཡག་པོ་ཟ་ཁ་ལག་ཡག་པོ་ཟ་ལ་སོ། མ་འོངས་པ་གི་ད་ང་རང་གཉིས་ད་ག་ལ་འོ་རེད། ནུ་བུ་ཆུང་ཆུང་ཅིག་ལས་ལ་ནི་དང་པོ་ངས་གཟུགས་པོ་ཡག་པོ་བཟོས་གོ་ཏོ། ནུ་བུ་ཆུང་ཆུང་ཅིག་ལས་ལ་ལས་ཅོ། ངལ་གསོ་ཡག་པོ་རྒྱབ་ནས་དགོངས་པ་ཞུས་ནས་ཁྱེད་དགོངས་པ་ཞུས་ལེན་པ། ཨ་ནི་དགོངས་པ་ཞུས་ཏེ་དེ་ད་ཟླ་བ་གཅིག་འགྲོ་ས་རེད། གཙང་མ་གཙང་ཡང་དགོངས་པ་ཞུས། ཨ་ནི་ག་ལ་འོ་རེད། ད་དེ་དེ་ད་ལྟ་ར་ནང་ལ། ཨ་ནི་སློབ་གྲྭ་ལ་ང་གཅིག་པོ་འགྲོ་རེད་ང་ཞུ་གི། ཟེར། ཨ་ནི་ད་ནང་མི་སློབ་གྲྭ་མཉམ་འགྲོ་ར། ད་ཁྱེད་རང་གཅིག་པོ་འགྲོ་ར། འཚོ་བ་ག་རེ་འདུག་འཚོ་བ་ཡ། འཚོ་བ་ག་ལ་བ་སྟོང་པ་འགྲོ་ཕྱིན་ཏེ། བྷི་རེག་ལ་ཡ་ད་ག་ལ་བ་རེད་ད། ནམ་རྒྱུན་ཡིན་ན་མཉམ་དུ་མཉམ་དུ་མཉམ་དུ་འགྲོ་དེ་ར། སྦག་སྦག་ལ་མཉམ་དུ་ཡར་མ་ག་བ་འགྲོ་ཡར་འགྲོ་ཡ་ཆེ་གེ་ཡར་འཛིན་གྲྭ་འགྲོ་དུས་མཉམ་དུ་འགྲོ་གོ་རེད། ཁ་ལག་ཟ་ནི་མར་ཡོང་དུས་མཉམ་དུ་འགྲོ་གོ་རེད། དགོང་དག་འཛིན་གྲྭ་ བར་གསེང་ལ་མཉམ་དུ་འགྲོ་རེད། ཁ་ལག་ཟ་དུས་ཡང་མཉམ་དུ་བསྡད་དེ་རེད། བར་གསེང་ལ་ཡང་མཉམ་དུ་བསྡད་དེ་ད་བསྡད་དེ་ད་དེ་རིང་མེད་ར། ད་སྟོང་པ་འགྲོ་གི་རེད། གཅིག་པུ་གཅིག་པུ་ལས་ཀྱི་འགྲོ་གི་རེད། དེ་ག་ཕི་ལིང་། ང་ཐག་རིང་པོ་འགྲོ་ད་ཁ་ཆེ་ཡིན་ནི་ཉག་ཡིན་འགྲོ་ཤི། ད་ཏིས་རང་ང་ལ་ཐག་རིང་པོ་འགྲོ་ཡིན་ནི་ ཉིན་མོ་གཅིག་པོ་གཅིག་ད་ར། མ་འོངས་པ་ཕིའུ་ཅར་ཆེད་དུ་བྱེད་དགོས་ར་ཡ། སོ་སོ་ད་ལོ་རེད། ང་རང་གཉིས་གཅིག་པོ་མ་རེད། རྗེས་མ་མ་འོངས་པ་ཕྲུ་གུ་གཅིག་ཡིན་ན་ཕྲུ་གུ་གཅིག་གི་ཕྱི་ཟླ་བྱེད་དགོས་ར། ཕྲུ་གུ་མེད་པ་ཡིན་ནའི་ཨེཊ་ལིསི་སོ་སོ་ག་ལ་འོ་རེད། ད། ཡག་པོ་ཆགས་ཡ་ཆེད་དུ་ར། དེ་ནང་བཞིན་སྤུན་ཀྱག་དང་འདི་ཚོར་ཕན་ཐོགས་ར། སྤུན་ཀྱག་གཅིག་པོ་མ་རེད་ད། ཡོད་ར་ཕན་ཐོགས་ས་གཅིག་ལ་ཕན་ཐོགས་ར། སོ་སོ་དཔལ་འབྱོར་ཡག་པོ་ཆགས་ན། མ་རེད། སོ་སོ་དཔལ་འབྱོར་ཡག་པོ་ཆགས་ར་པེ་ཤག་ཡག་པོ་ཆགས་ཀ་རོར་པ་ཏི་དེ་འདྲ་ཆགས་ན། ཀ་རོར་པ་ཏི་འགྲོ་དགོས་མ་རེད། ཀ་རོར་པ་ཏི་དེ་འདྲ་ཆགས་ན་ལ་དེ་སོ་སོ་གི་སྙིང་རྗེ་དཀའ་ངལ་འཕྲད་ས་དེ་བ་ལ། དཀའ་ངལ་འཕྲད་མཁན་དེ་འདྲ་ཡོད་ན་ར། ཁ་ལ་བ་སི་ཊ་གལ་བྱེད་མཁན་དེ་ཚོ་ལ་ཡིན་ན་ར་དེ་འདྲ་ལ་རོགས་པ་བྱེད་ཐུབ་ར་ཡ། འདི་ནང་བཞིན་གྱི་ཁ་ལ་བ་རེད་སེམས་ཅན་དེ་ཚོ་ལ་ཡང་དཀའ་ངལ་ཕན་ཐུབ་ར། ཨོ་འདི་རེད། སོ། སོ་སོ་མེད་ན་བྱས་མི་འདུག་ད་མེད་ན་ར་ནི། མེད་པ་ཡིན་ན་དང་པོ་སོ་སོ་སི་ཊ་གལ་ཡག་པོ་བྱེད་ར། སོ་དཀའ་ལས་རྒྱག་ད། དཀའ་ལས་རྒྱག་ར། འདུག་སེ་རེད་ཆེ། དེ་ང་རང་ཡི་སྐོར་ར་ཏིས་ང་འུ་ལེན་པ་ཆུ་ཚོད་5་ཆ་བ་ནི་ལེན། གནམ་གཤིས་དཔེ་སྐྱིད། དེ་རིང་སྤྱི་བཏང་ནས་གནམ་གཤིས་དཔེ་སྐྱིད། ཆར་པ་ཞེ་དྲག་ཆར་པ་ཡོད་ལ་ན་ཆར་པ་ཡོད་ལ་མེད་ལ་རུ། ཆར་པ་འདི་རེད། མི་འདུག་མ་གཞི་ནས། Monsoon is back ལབ་ཡ་ཅོ། ཆར་དུས་རང་རྒྱ་ཚུར་ལོག་ལབ་ཡ་ཅོ། ཕྱི་ཟླ་8་པ་ལ་ཞེ་དྲག་རྒྱབ་མ་ས་ཡང་གོ་ཁ་སང་ཆར་པ་ཏིས་རྒྱབ་ས་དེ་ནས་ཆར་པ་ད་མི་འདུག་དེ་རིང་ཉི་མ་སྤྱི་བཏང་ཉི་མ་ལྔ་ཡོད་རེད་འདུག་ལ་ས་ཆར་པ། འདི་རུ་རེད་ད་ཆར་པ་ད་མི་འདུག་ད་དེ་རིང་སྤྱི་བཏང་གནམ་གཤིས་དཔེ་སྐྱིད་པོ་ཆར་པ་མི་འདུག་ར། ད་ཉི་མ་ཁ་ཤས་སྔོན་རྗེས་ལ་རེད་ད་ང་རང་ཡོད་དུ་སོས་དེ་ར། སྔོན་ནས་ཁོ་ཏིས་ཤི་ནད་པ་ཆགས་ཨ་ནི་འདི་ཤུལ་ལ་ཅིག་ཆ་ཤི་རུ་ཡོད་ད་ཨ་ནི། བྱུང་མ་སོང་ཁོ་ཏྲ་ཏོ། ཁ་སང་དངོས་གནས་བྱས་ན་ང་ཚོ་དམངས་གཙོ་དུས་ཆེན་གྱི་བི་ཌིའོ་བཟོ་ག་འགྲོ་ཡ་རེད་ཡ། བི་ཌིའོ་རྒྱག་ག་འགྲོ་ཡ་རེད། ངས་ཞོགས་ཀས་ཡ་སེ་ར་ལ་ཆར་པ་ཡ་ཡོད་ཤི་ན་རྒྱག་སི་ར། རྒྱག་སི་ར། དུག་ལོག་གྱོན་ར་ག་རེ་ཅིག་འདས་ར་ཡང་ཆར་པ་རྒྱག་སི། ད་ཡང་རྒྱག་ས་མ་རེད་བསམ་དེ་ཁ་ལ་འོ་ད་ཆེ་ཆེ་ས་མ་རེད་བསམ་དེ་དེར་ཡང་ཆར་པ་ཡང་འཛམ་བྱ་ཡ་ཅིག་ཡང་དེ་དོན་རོགས་བྱེད་དུ་ཡང་ཆར་པ་ཞིག་མ་ཞིག་རྒྱག་ཡ་སི་ར། འོ་དེ་ད་དམངས་གཙོ་ལ་དམངས་གཙོ་དུས་ཆེན་ག་ཅིག་བི་ཌིའོ་དེ་རྒྱག་རག་མ་སོང་ཅིག་འགྲོ་རག་མ་སོང་ཡ། ཚང་མ་ལ་དགོངས་དག་དགོངས་འགལ་མེད་པ་ཞུ་སི་ར། ཨ་ནི་ད་ག་རང་མ་རེད་ད། ཨ་ནི་ད་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ར། འདི་བརྙན་ཐུང་འདི་ད་ཨིན་འགྲོ་ཞིག་རེད། ལགས་སོ་ཚང་མ་ལ་ཊེག་ཀེར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་རྗེས་མ་ག་འགྲོ་སོང་ཀོན་ཊེན་ཊི་གཞན་པ་ག་འགྲོ་སོང་ཁྱེད་ཚོ་ཀོ་མེན་ཊི་བྱོས་ཤག་ལ། དྲི་བ་འགྲོ་ཡིན་ན་ཨ་ནི་དྲི་བ་འོག་ལ་གཤམ་ལ་བྲིས་ན་འགྲིག་གི་རེད། ར། ད་ཡ། མང་ཆེ་ད་ཧ་གོ་བར་ད་ཡིན་ནའི་ཡ། ཤོར་ཊི་སི་ཊོ་རི་འགྲོ་ཟེར་ངེས་འགྲོ་སི་ད། ཨ་ནི་ཤོར་ཊི་སི་ཊོ་རི་བཟོ་ཡ་ལ་ཡང་ཀེམ་ར་མེན་དགོས་རེད་ར། ཚང་མ་དགོས་ར། ཡང་ཤོར་ཊི་སི་ཊོ་རི་དེ་ཅིག་བཟོ་དགོས་བསམ་དེ་ཤོར་ཊི་སི་ཊོ་རི་དགོས་ བསམ་དེ་རྗེས་མ་བཟོ་ཧ་ན་དེ་ར། ཁྱེད་རང་ཚོ་སྒྲུང་དེ་འདྲ་ཡོད་ན་ར། ད་ང་ལག་པ་ན་སི་ནོ་ཨ་ཡ། ངའི་ལག་པ་ཨིན་དྲིར་ད་དེ་གམ་ཅེས་ཚང་ཐུང་ཨ་ར། སྐར་མ་5་ཅིག་ལག་པ་ན་སི། ཌི་ཨེམ་བྱས་ན་འགྲིག་གི་རེད། ཤོར་ཊི་སི་ཊོ་རི་ཡོད་ལ་ནི་ཡ་སྒྲུང་དེ་འདྲ་ཡོད་ན། ངན་ཅིག་ཡོད་ཨ་ནི། དང་པོ་ཡོད་རྒྱུ་དེ་བཟུང་མི་འདུག་ར་ཡང་ཐོས་པ་རེད་ཤག་སྒྲུང་མ་རེད། སྒྲུང་ཅིག་ཡོད་ར། སྒྲུང་ཚང་མ་ཀ་ལེག་ཤན་བྱས་ར་ཨ་ནི་སི་ཊོ་རི་ཅིག་བཟོས་ཡོད། ངན་འདི་སྒྲུང་དེ་ཡག་པོ་ཡོད་རེད། འདི་ཆ་ཤས་རོ་བྱས་པ། ངན་སྒྲུང་ཅིག་ཡོད་ཡག་པོ་ཡོད་རེད། འོ་དེ་བྱས་ལ་ད། ཐབས་ཅི་བཏང་ཡག་བཟོ་ཡག་གི་ར། མ་ལམ་སང་འདུག་སེ་ལག་པ་ན་གི་རེད། ལམ་སང་ཡག་ཉག་འདི་ར། ཨ་ནི་བརྙན་ཐུང་ད་ག་རང་ཡིན་ཚང་མ་བརྙན་ཐུང་ཡག་པོ་ལྟ་ཡི་འདུག་ད་ཚང་མ་ཐུགས་རྗེ་གནང་ལས་ར། འདི་ད་ཏིས་ཏིས་ད་ཏིས་ཏིས་ལྟ་མཁན་ཡོད་ན་ད་འགྲིག་ཤག་ཚང་མ་ལ་ཊེག་ཀེར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Don't forget to like, comment, share and subscribe. ཨ་ནི་བོད་རྒྱལ་ལོ། ཨ་ནི་འདི་ཨ་ནི་ལ་ཚོ་ག་རི་དང་འགྲོ་སྟེ། ལགས་སོ། ཨ་ནི་ཊེག་ཀེར་ཚང་མ་ལ་བཱའི་བཱའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།